ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ་ད། ཨི་རན་དང་ཨི་ཟི་རལ། ཨ་མི་རི་ཀ་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས་ད་ཨི་རན་གྱིས་ཤར་དུ་ཁོ་རང་ཚོ་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་སྒོ་བརྒྱབ་ནས་ད་དེའི་གི་ཕར་ཚུར་གྲུ་གཟིངས་དེ་ཚོ་འགྲོ་ལ་ཆེས་ཐོག་མ་གཅིག་བླངས་ཡོད་པའི་གི་ཡོངས་ཁྱབ་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མ་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བས་ན་གོང་ཞུས་ཏག་ཏག་ཨི་རན་གྱིས་དེ་སྔོན་ད་ཁོ་རང་ཚོ་གི་ལེ་པ་ནོན་དང་དེ་ནས་ཨི་ཟི་རལ་གཉིས་བར་ལ་ཅིག་མེ་འཕེན་མཚམས་འཇོག་བྱུང་ཟེར་འདི་ད་གཙོ་བོ་དེ་ཧ་ཛི་བོ་ལ་དང་ཨི་ཟི་རལ་གཉིས་རེད་ནི་རེད་མ་རེད། ད་དེ་འདྲ་དེ་སྟབས་བསྟུན་ནས་དེ་ནས་ཁོ་རང་ཚོ་གི་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གནས་སྐབས་རིང་ལ་སྒོ་ཕྱེ་རྒྱུ་ཡིན་པའི་གི་ཡོངས་གྲགས་གསལ་བསྒྲགས་འདྲ་ཅིག་བྱས་ནས་དེའི་རྗེས་ལ་ཉི་མ་གཅིག་ཡས་མ་སོང་བའི་སྔོན་ལ་ཁོ་རང་ཚོ་གི་ཤར་དུ་སྒོ་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གིས་མུ་མཐུད་ནས་ཕ་ནས་གི་མཚོ་ཐོག་ལ་ད་ཨི་རན་གི་གྲུ་གཟིངས་དེ་ཚོ་བཀག་སྡོམ་བྱེད་རྒྱུ་གི་ད་ལས་འགུལ་དེ་སྤེལ་བསྡད་པ་ཟེར་གི་རེད་བ། གང་ལྟར་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་རང་ཚོ་གི་ཤར་དུ་ད་ཆུ་ལམ་དུ་སྒོ་རྒྱག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ནས་སྒོ་བརྒྱབ་ནས་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བས་ན་དེ་ནས་ཨི་རན་གྱིས་ད་སྒོ་བརྒྱབ་པ་འདི་ནང་ལོགས་ནས་དེ་ནས་འཛམ་གླིང་གི་གྲུ་གཟིངས་དེ་ཚོ་ཕར་ཚུར་བཏང་ནས་ད་གཙོ་བོ་དེ་ཨ་ནི་གྲུ་གཟིངས་དེ་ཚོ་ལ་གླ་ཆ་ལེན་རྒྱུ་ཟེར་ཡོད་ཀྱི་རོ། ཕར་ཚུར་འགྲོ་ཤེས་ཤིག་སྐབས་སུ་གླ་སྤྲད་ནས་འགྲོ་རྒྱུ། ད་དེ་འདྲ་གི་གླ་དེ་ནི་ཁོ་རང་ཚོ་གི་ད་ཅིག་ཆེས་ཐོག་མ་དེ་རིང་སླེབས་ཡོད་པ་ཟེར་གི་རེད་བ། སླེབས་ཡོད་པ་ཟེར་ན་བླངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ནང་ལོགས་བཤད་རྒྱུ་དེ་ཁོ་རང་ཚོ་གི་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་དེ་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་གཏོང་གི་ཡོད་པ་རེད་མ་གཏོགས་ཨ་མི་རི་ཀ་དང་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་གྲུ་གཟིངས་དེ་ཚོ་གཏོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཡིན་པ་ཡིན་ད་རྒྱལ་ཁབ་གཞན་པ་དེ་ཚོ་གི་གཏོང་ཡོང་ཟེར་ཡོང་དུས་དེ་ཚོ་གི་ངེས་པར་དུ་ཆུ་ལམ་བརྒྱུད་དགོས་ན། ད་ཁོ་རང་ཚོ་གི་ཅིག་གླ་ཆ་ངེས་ཅན་སྤྲད་དགོས་ཀྱི་ཟེར་གི་རེད་བ། དེ་འདྲ་ཅིག་རེད། གླ་ཆ་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན་ད་གྲུ་གཟིངས་ཆེ་ཆུང་དུ་དེ་འདྲ་ར་ཡོད་ནི་ལས་མི་རེད། ཡིན་པ་ཡིན་ན་ད་མང་བ་དེ་མང་ཤོས་འདྲ་དེ་ཡིན་ན་ཁོ་རང་ཚོ་གི་གྲུ་གཟིངས་རེ་རེ་ལ་ཨ་ནི་ཨ་སྒོར་ས་ཡ་2ཚད་ལེན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དེ་རིང་ཁོ་རང་ཚོ་གི་ཐོག་དང་པོ་ཨ་ནི་ཅིག་གྲུ་གཟིངས་ཀྱི་གླ་ཆ་ལེན་རྒྱུ་དེ་ད་ཅིག་སླེབས་ཡོད་པ་ཟེར་གི་རེད་བ། ཁོ་རང་ཚོ་གི་ད་དབུས་ཀྱི་དངུལ་ཁང་ཟེར་ན་འགྲིག་མི་འགྲོ། ཨི་རན་དབུས་གཞུང་གི་ད་ཅི་ཟེར་གི་རེད་གོ་ཅིག་དངུལ་ཁང་འདི་གི་ད་ཁ་བྱང་ནང་ལོགས་ལ་སྒོར་མོ་དེ་ཚོ་འབྱོར་ཡོད་ཚུལ་བཤད་འདུག་དེ་ཡིན་པ་ཡིན་ན་ད་དེ་གྲུ་གཟིངས་ག་ཚོད་ཙམ་ཞིག་ཁོ་རང་ཚོ་གི་བཏང་ཡོད་མེད་དེ་བཤད་མེད་པ་དེ་དངུལ་གྲངས་ཀ་དེ་འདྲ་ཡིན་ན་ད་ཨ་སྒོར་ས་ཡ་2གྲུ་གཟིངས་རེ་རེ་ལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་པ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་ཨི་རན་གྱིས་ད་དེ་ཁ་སང་རེད་ཁ་ཉིན་མོ་རེད་གྲུ་གཟིངས་གསུམ་ལ་དྲག་རྒོལ་བྱས་གྲུ་གཟིངས་གཉིས་འཛིན་བཟུང་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ཨི་རན་གྱིས་དེང་རབས་ཀྱི་མི་བཟོས་བཅོས་རིག་དེ་འདྲའི་བེད་སྤྱོད་གཏོང་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་ཧ་ཅང་གི་མཐོང་ཆུང་ཁྱད་གསོད་ཀྱི་རྣམ་པ་དེ་འདྲ་སྟོན་པ། དཔེ་འདྲ་ཆ་བཞག་ན་ཨ་ནི་ཅིག་ད་རེས་ཀྱི་གྲོས་མོལ་དང་འབྲེལ་བའི་གི་ཨི་རན་འགྲོ་རོགས་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད་འདུག་ཨ་ནི་ཅིག་མི་བཟོས་བཅོས་རིག་དེ་ཚོ་གི་བཟོས་ནས་ཨ་མི་རི་ཀ་དང་ཨ་མི་རི་ཀ་གི་ད་སྲིད་འཛིན་ཌོ་ནལ་ཁྲམ་དང་ཁོ་རང་གི་ད་དམིགས་བསལ་གྱི་འགོ་ཁྲིད་དེ་ཚོ་ཨ་ནི་ཅིག་ཕྱོགས་གཅིག་ལ་བསྡེབས་ནས་ཕྱོགས་གཅིག་ལ་སྟོང་པ་རེད་བསྡད་པ། ད་ལྟ་ཨི་རན་དང་མཉམ་དུ་ལ་ཅི་ཟེར་གི་རེད་གྲོས་མོལ་བྱེད་ཀྱི་ཡོད་པའི་རྣམ་པ་སྟོན་ནས་དེ་ལྟ་ཨི་རན་མེད་པ་ཨ་མི་རི་ཀ་གཅིག་པོ་ཚོགས་བསྡད་པའི་གི་ད་གང་ལྟར་དེ་འདྲའི་གི་ཁོ་རང་ཚོ་གི་པར་རིས་དེ་འདྲ་བཟོས་ནས་དཔེ་མི་སྲིད་གི་མཐོང་ཆུང་ཁྱད་གསོད་གི་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ཁྱབ་བསྒྲགས་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཁ་སང་གྲུ་གཟིངས་དེ་འདྲ་གསུམ་གཏོང་གསུམ་དྲག་རྒོལ་བྱེད་རྒྱུ་དང་དེ་ནས་འཛིན་བཟུང་བྱེད་རྒྱུ་དེ་འདྲ་ཡིན་ན། ད་གསར་འགྱུར་འགའ་ན་ཐོན་པ་ལྟ་བུ་ཡིན་ན་ཨ་མི་རི་ཀ་གི་དེ་ཚོ་རིགས་དེ་ཁོ་རང་གཉིས་བར་དུ་ད་ལྟ་མེ་འཕེན་མཚམས་འཇོག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཕར་འགྱངས་བཏང་ཡོད་པ་བཤད་ནི་ལས་མི་རེད། རེད་དེ་ཨ་ནི་ཅིག་དེའི་ཅི་ཟེར་གི་རེད་ཁོ་ཨི་རན་གྱི་བྱེད་སྟངས་འདི་གིས་ཨ་ནི་ཅིག་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་འདི་ལ་དོ་ཕོག་རྡོག་རོལ་གཏོང་མེད་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ན་དོན་དངོས་ཀྱི་ཐོག་ནས་ད་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་དུས་ཚོད་དེ་ཕར་འགྱངས་གཏོང་བ་ཡིན་ན་དེའི་ནང་ལོགས་ནས་དྲག་རྒོལ་བྱེད་མི་ཆོག་ཡ་ཟེར་ཡོང་དུས་ཙམ་པ་དེ་དྲག་རྒོལ་བྱེད་རྒྱུ་དེ་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ད་རེས་ཀྱི་གནས་ཚུལ་བཤད་མཁན་གཙོ་བོ་འདྲ་དེ་ཡིན་ན་ཨི་རན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ། ཁོ་རང་གི་མིང་ལ་འདི་ལབ་གི་འདུག་ཧ་མི་ཌེ་ཛ་ཧ་ཇི་བྷའི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཁོ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་སྲིད་གཞུང་གི་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ཨི་རན་གྱི་འདི་འདྲའི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ཐོག་ལ་ཅི་ཟེར་གི་རེད་གོ་ཅིག་གླ་ཆ་ལེན་རྒྱུ་དེ་ཁྲིམས་མཐུན་ཅིག་ཆགས་ཀྱི་ཡོད་རེད་ད་མ་རེད་ཟེར་ཡོང་དུས་ཙམ་པ་ཁྲིམས་མཐུན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ། རྒྱུ་མཚན་ཅི་རེད་ཟེར་ཙམ་པ་འཛམ་གླིང་གི་རྒྱ་མཚོ་གི་ཁྲིམས་ཟེར་ཡ་གྱུར་པ། The Law of Sea ལབ་ཡ་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པ། ནང་ལོགས་ལ་ཡིན་ན་ད་ལྟ་གི་འཛམ་གླིང་གི་ཆུ་ལམ་བཀག་ཆ་ཧོར་མུ་ཛི་ལབ་ཡ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་ཀྱི་ཁྲིམས་སྒྲིག་གཞི་འདི་ནང་ལོགས་ལ་ཡོད་པ་འདི་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་བྱེད་རྒྱུ་གི་དེ་འདྲའི་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་དུས། ཨ་ནི་ཆུ་ལམ་འདི་འདྲ་ཡིན་ན་རང་དབང་གི་ཐོག་ནས་ཨ་ནི་ཅིག་འཛམ་གླིང་གི་ཚོང་འབྲེལ་དེ་ཚོ་ཕར་ཚུར་འགྲོ་རྒྱུ་ཆོག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་རང་དབང་གི་ཐོག་ནས་ཤོད་མི་ཐུབ་ཡ། ཤོད་མི་ཆོག་རྒྱུ་དེ་ནི་ཨི་རན་གྱིས་ད་ཅི་ཟེར་གི་རེད། གླ་ཆ་ངེས་ཅན་ལེན་རྒྱུ་འདི་འདྲ་ཡིན་ན་ཨ་ནི་རང་བཞིན་གྱིས་ད་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་དེ་འདྲ་ལ་མ་ལྟོས་པ་ཨི་རན་གྱིས་མུ་མཐུད་ནས་ད་དེ་གི་ཐོག་ལ་ཅིག་སྟངས་འཛིན་བྱེད་རྒྱུ་དང་། གང་ལྟར་ཨ་ནི་གླ་ཆ་ལེན་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་གི་ད་གནས་ཚུལ་གནད་འགག་ཆེན་པོ་དེ་ག་རེ་རེད་ཟེར་ཙམ་པ་ད་དེ་ཅི་ཟེར་གི་རེད་གོ། ཅིག་གནས་ཚུལ་དེ་གང་འདྲ་ཟེར་ནས་ད་གནད་འགག་ཆགས་ཡོད་རེད། འདི་ཨི་རན་ལ་ཆ་མཚོན་ན་ཨ་ནི་གང་འདྲ་ཟེར་ནས་གནད་འགག་ཆགས་ཡོད། འཛམ་གླིང་སྤྱི་ཡོངས་ལ་ཆ་མཚོན་པ་ཡིན་ན་དེ་གང་འདྲ་ཟེར་ནས་ཆགས་ཡོད་རེད། འདི་གི་རྒྱབ་ལོགས་ནས་ད་གནས་ཚུལ་དེ་ལ་བལྟ་བ་ཡིན་ན་དེ་ནི་ཨ་མི་རི་ཀ་གི་གནད་དོན་དང་འབྲེལ་བའི་ཐོག་ནས་འབྲེལ་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ད་དང་པོ་དེ་ག་རེ་རེད་ཟེར་ཙམ་པ། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཁོ་རང་གི་ད་ཕ་ཁོ་གཉིས་བར་གི་ཅིག་ཞི་འགྲིག་ཡོང་ཐབས་དེ་གི་ཆེད་དུ་ཨ་ནི་ཅིག་མེ་འཕེན་མཚམས་འཇོག་གི་དུས་འགྱངས་བཏང་ཡོད་པའི་གི་གནས་ཚུལ་དེ་ད་དུས་ཚོད་ཚད་གཞི་ངེས་ཅན་ཅིག་ཁོ་རང་ཡོད་མ་རེད། ཡིན་པས་ནི་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་ད་དུས་ཚོད་ཕར་འགྱངས་གཏོང་རྒྱུ་དེ་ཧ་ཅང་གི་ཡག་པོ་ཡིན་ཚུལ་དང་། ད་ཕལ་ཆེར་ཆུ་ཚོད་72ཙམ་འདི་འདྲའི་ནང་ལོགས་ལ་ཅིག་གྲོས་མོལ་དེ་ཡོང་རྒྱུ་ལ་རེ་བ་ཡོད་ཚུལ་གྱི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་དེ་ངེས་ཅན་ཟེར་ནས་བྱས་ཡོད་ལེ་མ་རེད། སྔོན་མ་ཡིན་ན་ཌོ་ནལ་ཊམ་ཕུ་གིས་བཤད་རྒྱུ་གཅིག་དེ་ཅི་རེད་ཟེར་ན་ཉི་མ་གཉིས་ཙམ་ནང་ཁུལ་ལ་ཨ་ནི་ཅིག་ཁོ་གཉིས་བར་དུ་གྲོས་མོལ་འགོ་བཙུགས་ཐུབ་རྒྱུ་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། མཐའ་མ་དེ་ལ་ཨ་ནི་ཨི་རན་ཁས་ལེན་རོགས་མ་བྱས་པ་འགྲོ་རོགས་མ་བྱས་པ་དེ་འདྲ་གི་རྒྱུ་མཚན་དེ་ནི་ཨ་ནི་ཅིག་གྲོས་མོལ་དེ་འགོ་བཙུགས་ཐུབ་ཡོད་མ་རེད། ད་རྡོག་རྡོག་བཤད་པ་ཡིན་ན། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གིས་བཤད་པའི་གི་ད་ལྟ་གི་དུས་འགྱངས་གཏོང་ཡིན་ཟེར་རྒྱུ་ཡོད་དེ་ལ་རང་བཞིན་འགལ་བ་ཆེན་པོ་ཞིག་ཆགས་བསྡད་ཡོད། དུས་འགྱངས་གཏོང་རྒྱུ་དེ་དགོས་པ་རྒྱུ་མཚན་ཅི་རེད་ཟེར་ཙམ་པ། ཨ་ནི་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་དུས་འགྱངས་གཏོང་རྒྱུ་ཟེར་ནས་དེ་བཤད་ནི་རེད་དེ། མེ་འཕེན་མཚམས་འཇོག་གི་བར་དུ་དེ་ནི་ཁོ་གཉིས་བར་ལ་གྲོས་མོལ་བྱེད་རྒྱུ་འདི་གོ་སྐབས་དེ་ཡོད་བསྡད་པ་དེ་འདྲ་ཅིག་བཤད་བསྡད་རེད། མེ་འཕེན་མཚམས་འཇོག་ཟེར་ཡོང་དུས་མེ་མདའ་རྒྱག་ཆོག་ཡོད་ལེ་མ་རེད། དྲག་རྒོལ་བྱེད་ཆོག་ལེ་མ་རེད། དེ་ཡིན་དུས་ད་འདི་འདྲ་གི་ཨ་མི་རི་ཀ་གི་དུས་འགྱངས་གཏོང་ཡོང་དུས་འདི་བར་དུ་ནས་ནི་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་དང་དེ་ནས་ལྷག་པར་དུ་འཛམ་གླིང་གི་ཆུ་ལམ་བཀག་ཆ་འདི་ཁོ་གཉིས་ཀྱི་མེ་འཕེན་མཚམས་འཇོག་སྐབས་སུ་འཛམ་གླིང་གི་གྲུ་གཟིངས་དེ་ཚོ་ཕར་ཚུར་སྐྱོད་ཆོག་ཡག་གི་དེ་འདྲ་གི་གནས་ཚུལ་ཡོད་ནི་རེད། རང་དབང་གི་ཐོག་ནས་གླ་ཆ་མེད་པའི་གི་ཐོག་ནས་ད་ཨི་རན་གྱི་གླ་ཆ་ལེན་རྒྱུ་དེ་འདྲ་བྱེད་ཡོང་དུས་འདི་ལ་རང་བཞིན་གྱི་རྡོག་རོལ་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། ད་གཉིས་པ་ལ་ཅི་རེད་ཟེར་ཙམ་པ་འཛམ་གླིང་གི་གྲུ་གཟིངས་འདི་འདྲ་གི་ཚོང་འབྲེལ་གྱི་གྲུ་གཟིངས་ཕར་ཚུར་ཚུར་བྱེད་པ་ནང་ལོགས་ནས་ཨི་རན་གྱི་གླ་ཆ་འཇལ་རྒྱུ་འདི་འདྲ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་འཛམ་གླིང་གི་ཆུ་གི་ཐོག་ནས་འགྲོ་སྐྱོད་ཀྱི་ཐོག་ནས་རང་དབང་གི་འགྲོ་སྐྱོད་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་གྱི་བྱ་སྤྱོད་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཅིག་ཨི་རན་ཆ་མཚོན་པ་ཡིན་ན་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་ཅི་ཟེར་གི་རེད། རྒྱབ་རྟེན་ཧ་ལས་པ་གི་ཆེན་པོ་ཆགས་ཀྱི་ད་གྲུ་གཟིངས་རེ་རེ་ནས་ས་ཡ་2ལྷག་ཙམ་དེ་འདྲ་གི་ལེན་གི་ཡོད་པ་ཡིན་ན་ད་ས་ཡ་2དེ་མང་ཤོས་འདྲ་ཅིག་ད་གཞན་པ་ས་ཡ་1 དང་ཕྱེད་ཀ་ད་ག་ཚོད་ལེན་ན་ལེན་གི་ཡོད་རེད་པ། གྲུ་གཟིངས་ཆེ་ཆུང་དུ་དེ་འདྲ་བལྟས་ནས། དེ་ཡིན་ཙམ་པ་ད་འདིའི་གི་ཚོང་ལམ་འདི་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ཧ་ལས་པ་གི་གནད་འགག་ཆེན་པོ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་20ཕར་འགྲོ་ཚུར་ཤོག་བྱེད་དགོས་པ། ཨ་ནི་འདི་གི་ཐོག་ལ་གནས་ཚུལ་ཆུང་ཆུང་བྱུང་བ་ཡིན་ན་འདིའི་གི་འཛམ་བུ་གླིང་ཕལ་ཆེར་སྤྱི་ཡོངས་ལ་ཧ་ཅང་གི་དོ་ཕོག་ཆེན་པོ་བཟོ་གི་ཟེར་ནས་ད་སྔོན་མ་ཁོ་རང་ཚོ་བར་དུ་དམག་འཁྲུག་བྱུང་དུས་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་དོ་ཕོག་ག་ཚོད་བཟོས་ཡོད་རེད། ནུས་ཤུགས་དང་དེ་འདྲ་གི་ཐོག་ནས་གོང་འཕར་རྒྱུ་དེ་མི་འདང་ཚུལ་ད་ག་འདྲ་ཅིག་དཀའ་ངལ་འཕྲད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་འཛམ་བུ་གླིང་གི་ཧ་ལས་པ་གི་བེད་སྤྱོད་ཆེན་པོ་འདི་ནུས་ཤུགས་སྐྱོ་པོ་མ་རེད། ཚོང་འབྲེལ་གི་ཐོག་ནས་ཡིན་ན་ཕར་ཚུར་གྲུ་གཟིངས་དེ་ཚོ་འགྲོ་ནས་དུས་འདིའི་གི་ཨ་ནི་ཉི་མ་རེ་རེ་ནང་ལོགས་གྲུ་གཟིངས་ཧ་ལས་པ་གི་ཕོན་ཆེན་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་རིགས་ནས་ཁོ་རང་ཚོ་གི་གླ་ཆ་ཅིག་མུ་མཐུད་ནས་ལེན་པ་ཡིན་ན་ད་གྲུ་གཟིངས་དེ་ཚོ་མང་པོ་ཅིག་བསྡོམས་པ་ཡིན་ན་ད་དེ་ཚོ་གི་ཡོང་འབབ་ཚང་མ་ཨི་རན་སླེབས་ཡོང་དུས་དེ་ཅིག་བསྡོམས་པ་ཡིན་ན་ཁོ་རང་ཚོ་དཔལ་འབྱོར་ལ་ཧ་ལས་པ་ཧ་ལས་པ་གི་ཅི་ཟེར་གི་རེད་ཅིག་ད་ཁེ་ཕན་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། རང་བཞིན་གི་དེ་འདྲ་ཞིག་གི་གནས་ཚུལ་ཅིག་ཆགས་འགྲོ་ལེ་རེད། དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་ད་མུ་མཐུད་ནས་ཨི་རན་གྱི་གྲུ་གཟིངས་དེ་ཚོ་ཕར་ཤོར་ཚུར་ཤོར་མི་ཆོག་ཡག་གི་ཁོ་རང་ཚོ་གི་མཚོ་ཐོག་ནས་བཀག་སྡོམ་བྱེད་རྒྱུ་དེ་བཤད་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་ཡང་དེ་ཙམ་གྱི་ཕུགས་ཆོད་ན་མི་ཆོག་ཡ་ཟེར་རྒྱུ་གི་གནད་དོན་རང་བཞིན་གྱི་གཅིག་ཆགས་ཡོང་གི་རེད། རྒྱུ་མཚན་དེ་ཨི་རན་གྱི་དེ་སྔོན་སྒོ་ཕྱེ་ཡིན། དེ་ནི་སྒོ་རྒྱག་རྒྱུ་དེ་གཙོ་བོ་ཨ་མི་རི་ཀ་གིས་མུ་མཐུད་ནས་ཁོ་རང་ཚོ་གི་གྲུ་གཟིངས་དེ་ཚོ་མཚོ་ཐོག་ནས་བཀག་སྡོམ་ཞིག་སྟངས་འཛིན་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡིན་ཟེར་ནས་འདི་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་འདི་ཡི་གི་ཨ་ནི་གལ་སྲིད་ཨ་མི་རི་ཀ་གིས་མུ་མཐུད་ནས་ཀྱི་གྲུ་གཟིངས་བཀག་སྡོམ་བྱེད་རྒྱུ་དེ་འདྲ་བྱས་པ་ཡིན་ན་མཚོ་ཐོག་ནས་དེ་ནི་ཨི་རན་གྱིས་མུ་མཐུད་ནས་ད་འཛམ་གླིང་གི་ཆུ་ལམ་བཀག་ཆ་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱས་ཡོང་དུས་ད་དེའི་གི་ཨ་ནི་ཀྱི་ཨ་མི་རི་ཀ་གིས་བཀག་སྡོམ་བྱེད་རྒྱུ་དེ་ཤིན་ཏུ་མ་གཞན་རང་གཞན་འདྲ་ཅིག་ཆགས་རྒྱུ་དང་མ་ཟད་པའི་གི་ཨ་ནི་ཀྱི་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་ད་རྒྱལ་སྤྱི་གི་ཆད་པ་རྒྱབ་རྒྱུ་ལས་དེ་ཚོ་ཡིན་ན་རང་བཞིན་གྱི་ཅི་ཟེར་གི་རེད་ཅིག་ཉེན་ཁ་ཅིག་ཆགས་ཀྱི་ཡོད་པ། ད་མ་ ཅིག་ཆུང་རུ་གཏོང་དགོས་ཅིག་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་ད་ཨི་རན་ལ་མཚོན་ན་ཧ་ཅང་གི་ལག་ཆ་ཆེན་པོ་ཅིག་ཆགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་འཛམ་གླིང་གི་ཆུ་ལམ་འདི་བཀག་སྡོམ་ཆེན་པོ་དེ་འདྲ་ཞིག་བརྒྱུད་དེ་ཡིན་ན་རང་དབང་གི་ཐོག་ནས་སྐྱོད་ཐུབ་རྒྱུ་དེ། ཨ་ནི་ཅིག་གླ་ཆ་སྒོར་མོ་སྣ་གཅིག་སྤྲད་མི་དགོས་ཡ། དེ་འདྲ་གི་གནས་ཚུལ་ནི་ད་འཛམ་གླིང་གི་ཚོང་འབྲེལ་དེ་ཚོ་ཕར་ཚུར་སྐྱོད་སྐབས་སུ་ད་སྒོར་མོ་དེ་འདྲ་ཕོན་ཆེན་སྤྲད་དགོས་ཡིན་ན། དེ་ནི་ཁོ་རང་ཚོ་གི་ཚོང་གི་ཐོག་ནས་བཤད་པ་ཡིན་ན། ད་ཁེ་བཟང་ཅིག་100་འདྲ་ཅིག་ཡོད་པ་ཡིན་ན། དེ་ནང་ལོགས་ནས་དེ་འདྲ་གི་ཕོན་ཆེན་པོ་དེ་འདྲ་ཅིག་གླ་ཆ་ཅིག་འཐེན་འགྲོ་དུས། དེ་ཁེ་བཟང་དེ་བས་དེ་ཚད་མེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་འོང་དུས། ད་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་གྲུ་གཟིངས་མང་པོ་ཅིག་དཔེར་ན་རྒྱལ་ཁབ་ཅིག་གི་གྲུ་གཟིངས་10་ཙམ་ཅིག་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལོག་ཡ་འདི་གི་ཐོག་ནས་བཏང་གི་ཡོད་ན། ད་ཉི་མ་རེ་རེ་ནས་དཔེ་འདྲ་བཞག་ན། ད་དེ་འདྲ་གི་ཁོ་རང་ཚོ་གི་ཆི་ཟེར་དགོས་རེད། ཕར་ཕྱོགས་ཚུར་འགྲོ་བྱེད་ས་གི་གླ་ཆ་ཤུགས་ཆེན་པོ་ཅིག་རྒྱག་འོང་དུས། དེ་ནས་རྒྱལ་ཁབ་དེ་གི་གྲུ་གཟིངས་ལྔ་ཙམ་མ་གཏོགས་ཕར་ཚུར་མི་འགྲོ་ཡ་གི་རང་བཞིན་ཆགས་འགྲོ་ཡོད་རེད་བ། ད་དེ་ཙམ་མ་འགྲོ་བ་ཡིན་ན། ཨ་ནི་དེ་ལ་དཔག་པའི་གི་ཅ་ལག་དེ་ཚོ་དེ་ཙམ་གི་འོར་འདྲེན་ཉུང་རུ་མ་གཏོགས་བྱེད་ཐུབ་ཀྱི་མ་རེད་བ། དེ་བྱེད་མི་ཐུབ་དུས་འཛམ་བུ་གླིང་སྤྱི་ཡོངས་ལ་ཚོང་གི་ཨ་ནི་ཅིག་གནད་དོན། ད་དངོས་ཟོག་ཡིན་ན་རེད། ནུས་ཤུགས་ཡིན་ན་རེད། མ་འདང་ཡ་གི་གནད་དོན་ཆགས་ནས་དཀའ་ངལ་ཆེན་པོ་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་རང་བཞིན་གྱིས་ཆགས་ཡོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། ད་གཞན་པ་དེ་ཅི་རེད་ཟེར་ན། ད་ད་ལྟ་གི་གནས་བབ་འདི་ལ་བལྟས་པ་ཡིན་ན་ནི་ཨི་རན་གྱིས་ད་འཛམ་གླིང་གི་ཆུ་ལམ་བཀག་ཆ་ཧོར་མུ་ཛི་ལོག་ཡ་འདི་སྔར་ལས་ལྷག་ཙམ་ཨ་ནི་ཁོ་རང་ཚོ་གི་དམག་གི་ཐོག་སྒོ་གི་ལག་ཆ་ཆེས་ཆེ་ཤོས་ཅིག་བེད་སྤྱོད་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་དུས། ད་དེའི་གི་འོག་ནས་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ཅིག་ཆི་ཟེར་དགོས་རེད། ཅིག་དངོས་གནས་དྲང་གནས་ཀྱི་ཅིག་ནུས་པ་ཞན་རུ་འདྲ་ཡི་འགྲོ་གི་ཡོད་པའི་གི་རྟགས་མཚན་འདྲ་ཅིག་ཁོ་རང་གི་ད་ཅིག་ཉེན་བརྡ་སྤྲང་མོ་ག་རེ་གཏོང་བ་ལ་མ་ལྟོས་པར་དོན་དངོས་ཀྱི་ཐོག་ནས་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་འབྱུང་བསྡད་པའི་ཡོད་པའི་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ལྷག་པར་དུ་སྔོན་མ་ཡིན་ན་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གནས་ཚུལ་སྤེལ་རྒྱུ་དེ་འདྲ་ཡིན་ན། ཨི་རན་གྱིས་བསད་རྒྱུ་གཏུབ་རྒྱུ་ཨ་ནི་སྡིགས་ར་ཆེན་པོ་རྐྱང་རྐྱང་གཏོང་བསྡད་པ་རེད་མ་གཏོགས། ཕར་ཅིག་གུས་ཞབས་འདྲ་དང་དེ་འདྲ་གི་སྐད་ཆ་ཧ་ལམ་མེད་པའི་གི་གནད་དོན་དེ་འདྲ་རེད། ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་འདི་ཚོ་པ་ད་བལྟས་པ་ཡིན་ན། ད་ཉེ་བའི་ཆར་རང་ནས་བཟུང་ཨ་ནི་ག་རེ་ཆགས་ཟེར་ཙམ་པ། ད་ཌོ་ནལ་ཁྲོམ་ཕུ་གི་ཚིག་བེད་སྤྱོད་གཏོང་སྟངས་དེ་ཚོ་ཧ་ལས་པ་གི་འགྱུར་བ་ཆེན་པོ་སོང་ཡོད་རེད། རྣམ་པ་ཚོ་དོ་སྣང་བྱུང་ཡོད་པ་ཡིན་ན། ད་གསར་ཤོས་ཅིག་ག་རེ་རེད་ཟེར་ཙམ་པ། ད་ཨི་རན་གྱི་ཧོར་མུ་ཛི་ལོག་ཡ་འདི་སྒོ་ཕྱེ་ཡོད་ཟེར་ཡོང་དུས། ཨ་ནི་དེ་ལ་ཁོ་རང་རྦད་དེ་ཐུགས་རྗེ་ལེགས་འབུལ་ཞུས་ནས་ཞེ་པོ་ཅིག་བྱས་ཡོད་རེད། ད་དེ་གཅིག་རེད། གཉིས་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་ཨོ་སི་ཁྲུ་ལི་ཡ་ནང་ལོགས་དེ་སྔོན་ག་རེ་རྐང་རྩེད་སྤོ་ལོ་རྩེད་མཁན་རེད། ག་རེ་བུ་མོ་བརྒྱད་ཙམ་ཅིག་སོང་ནས་དེ་ཚོ་ཚུར་དུས་ཐོག་ལ་རང་མ་བྱས་ཟིན་ན་མི་འདུག་གང་ལྟར་ཕ་ནང་ཉེན་ཁ་རེད་ནས་དེ་རྗེས་ལ་ཚུར་སླེབས་ནས་ཨི་རན་གྱི་ད་ཆི་ཟེར་དགོས་རེད། སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་ཀྱི་ཡོད་ས་རེད། ཨི་རན་གྱི་ཡིན་ན་ད་དེ་གནས་ཚུལ་རྫུན་མ་རེད་ཟེར་བཤད་བསྡད་པ་ནི་ཡིན་པ་ནི་འཛམ་གླིང་གི་གནས་ཚུལ་མང་པོ་ནང་ལོགས་ལ་ཅིག་སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་ཉེན་ཁ་ཡོད་ས་རེད་ཟེར། ད་དེ་དང་འབྲེལ་བའི་གི་ཨ་ནི་ཌོ་ནལ་ཁྲོམ་ཕུ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་ཐེངས་མ་རིམ་པ་གཉིས་འདྲ་ཅིག་བཀོད་ཡོད་རེད། དང་པོ་དེ་ཅི་རེད་ཟེར་ཙམ་པ་ནི། དང་པོ་གི་གནས་ཚུལ་ནང་ལོགས་ལ་ཁོ་གི་ཨི་རན་གི་སྲིད་གཞུང་ལ་རྦད་དེ་ད་རེ་སྐུལ་ཞུས་ནི་རེད། ད་ཉེན་བརྡ་གཏོང་ནི་མ་རེད། ད་སྔོན་མ་ཡིན་ན་ཁོ་གི་ཉེན་བརྡ་བཏང་ཡོད་རེད་མ་གཏོགས་རེ་སྐུལ་ཞུས་ཡ་འདྲ་ད་དེ་འདྲའི་སྐོར་ཕལ་ཆེར་མཐོང་རྒྱུ་ཡོད་མ་རེད། ད་རེས་ཀྱི་གནས་ཚུལ་ནང་ལོགས་ཅིག་བཀོད་ཡོད་རེད་ཟེར། ད་ཁོ་གི་ཕར་རེ་སྐུལ་ཞུས་ནས། ད་ཁོ་རང་དཔེ་མི་སྲིད་ཀྱི་མ་ཆུང་ཆུང་སོགས་དང་འདྲ་ཅིག་གི་ཐོག་ནས་ཕར་ཨ་ནི་ཅིག་རེ་སྐུལ་ཆེན་པོ་ཅིག་ཞུས་ནས། ཨ་ནི་འདི་གི་ཐོག་ནས་ཨ་ནི་ཅིག་བུ་མོ་དེ་ཚོ་ཅིག་སྲོག་ཐོག་མ་བཏང་ཐུབ་རྒྱུ་དེ་འདྲ་གི་རེ་བ་ཆེན་པོ་ཡོད་ཚུལ། ཨ་ནི་དེའི་དགེ་མཚན་ཆེ་ཚུལ། དེ་ཁོ་རང་གི་རྦད་དེ་ད་རེ་སྐུལ་ཆེན་པོ་ཞིག་ཅིག་ཡིན་ཟེར་ནས། ད་དེ་འདྲ་གི་བཤད་ཡོད་པ་མ་ཟད་པའི་ཐོག་ན་ཁོ་རང་ཚོ་གི་ད་དབྱིན་ཇིའི་ནང་ལ་བེད་སྤྱོད་གཏོང་ནས། ང་ཚོ་བོད་སྐད་ནང་ལ་ཡིན་ན་རྐུབ་ཀྱི་ལོག་ཡ་ཞིག་ཡོད་རེད་བ། ཕུ་ལི་སི་ལོག་ཡ། ད་གང་ལྟར་དེ་འདྲ་གི་ཡིན་ན་ཁོ་རང་གི་ཐ་སྙད་བེད་སྤྱོད་གཏོང་ནས་གང་ལྟར་ཨི་རན་གི་སྲིད་གཞུང་ལ་དེ་འདྲ་གི་ཡི་གེ་བྲིས་ཡོད་པའི་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་མཐོང་རྒྱུ་ཡོད་བསྡད་པ་རེད། ད་དེའི་གི་རྗེས་ལ་གནས་ཚུལ་ཅིག་ཆེ་བཀོད་ཡོད་རེད་ཟེར་ཙམ་པ། ད་ཨི་རན་གི་ཨ་ནི་བུ་མོ་དེ་ཚོ་སྲོག་ཐོག་གཏོང་རྒྱུ་མིན་པའི་གི་དེ་འདྲ་གི་གནས་ཚུལ་ལ། བུ་མོ་བཞི་ཙམ་ལམ་སང་གློད་རྒྱུ་དང་བུ་མོ་བཞི་འདྲ་ཅིག་བཙོན་འཇུག་བྱེད་རྒྱུ་ཟླ་བ་གཅིག་ཙམ་རེད་ག་རེ་དེ་འདྲ་གི་གནས་ཚུལ་ཐོན་ཡོད་མ་སོང་། ད་དེ་ཚོ་གནས་ཚུལ་ངོ་མ་ཡིན་མིན་ད་རུང་ཧ་གོ་ལེ་མ་རེད། ཅི་ཟེར་ན་ཨི་རན་གི་སྐད་ཆ་བཤད་འཇོག་དེ་དང་ཨ་ནི་ཅིག་གཞན་པ་བཤད་འཇོག་དེ་ཚོ་ད་རུང་མི་འདྲ་བ་གི་གནས་ཚུལ་མང་པོ་ར་ཐོན་བསྡད་པ་འདུག་ད་དེ་འདྲ་ཅིག་གློད་ཡོང་དུས་དེ་ནས་ཌོ་ནལ་ཁྲོམ་ཕུ་གི་ཞབས་ཏུ་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་ན། ད་ཨི་རན་གི་འདི་འདྲ་བཤད་རྒྱུ་དེ་ཧ་ལས་པ་གི་ཡག་པོ། བཀའ་དྲིན་ཆེན་པོ། ཁོ་གི་རེ་བ་ཞུས་པ་ནང་བཞིན་ཁོ་རང་ཚོ་གི་ད་ལྟ་འདི་འདྲ་བཤད་རྒྱུ་དེ་དཔེ་ཡག་པོ། ཨ་ནི་འགོ་ཁྲིད་དེ་ཚོ་ཞེ་པོ་ཅིག་ཡག་པོ་ཡིན་ཚུལ། ད་གང་ལྟར་ཁོ་གི་འདི་འདྲའི་ཟེར་ནས་གནས་ཚུལ་སྤེལ་ཡོད་རེད། དེ་ཚོ་ལ་བལྟ་བ་ཡིན་ན་དེ་ཡིན་ཙམ་པ་སྔོན་མ་གི་ཁོ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཨི་རན་ལ་ཆི་ཟེར་དགོས་རེད། ཨི་རན་དང་འབྲེལ་བའི་གི་གནས་ཚུལ་སྤེལ་འཇོག་དང་། ད་ཉེ་བའི་ཆ་ལ་ཁོ་རང་གི་ཨི་རན་དང་འབྲེལ་བའི་གི་གནས་ཚུལ་སྤེལ་འཇོག་གཉིས་ཚིག་ཐ་སྙད་བེད་སྤྱོད་གཏོང་སྟངས་ཀྱི་ཐོག་ནས་ཧ་ལས་པ་གི་འགྱུར་བ་ཆེན་པོ་སོང་ཡོད་རེད། སྔོན་མ་དེ་ཚོ་ཡིན་ན་མང་ཆེ་བ་ཅིག་ཁོ་རང་ཧ་ལས་པ་གི་ཆེན་པོ་ཅིག་ཡིན་པ། རྒྱལ་པོ་གི་བློན་པོ་དང་ད་འོག་གི་མི་མང་དེ་ཚོ་ལ་བཀའ་གཏོང་བ་ནང་བཞིན་གི་ཕེ། དེ་འདྲའི་སྐད་ཆ་དང་དེ་ནི་ཉེན་བརྡ་གི་ཐ་སྙད། ད་དེ་འདྲ་གི་ཚིག་བེད་སྤྱོད་གཏོང་བ་རེད་མ་གཏོགས་པའི་གི་རེ་སྐུལ་ཟེར་ལེ་འདྲ་ད་ཅིག་འདྲ་འདྲ་ཐད་ཐད་ཡིན་པའི་གི་རྣམ་པ་ཅིག་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་རྗེས་ཀྱི་ད་རེས་ངས་དཔེ་བཞག་པ་ནང་བཞིན་གི་འདི་ཚོ་ལ་ལྟ་ད་རྦད་དེ་རེ་སྐུལ་ཞིག་ཐ་ན་རྐུབ་ཀྱི་ལོག་ཡ་འདྲ་ད་ཐུགས་རྗེ་ཆེ་ལོག་ཡ་འདྲ་ད། ཨ་ནི་ཅིག་རེ་སྐུལ་ཞུས་པ་ནང་བཞིན་གི་དེ་འདྲ་བཤད་རྒྱུ་དེ་དཔེ་ཡག་པོ། འགོ་ཁྲིད་དེ་ཚོ་གི་ད་རེས་དཔེ་ཡག་པོ་བྱས་སོང་ལོག་ཡ་གི། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཚོ་ཚང་མ་ག་རེ་གི་ཚིག་གི་འགྱུར་འགྲོས་ཀྱི་ཐོག་ནས་མཐོང་ཐུབ་རྒྱུ་དེ་ག་རེ་ཟེར་དུས་ཙམ་པ། སྔོན་མ་དང་མ་འདྲ་བ་གི་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་པ་དེའི་གི་ཐོག་ནས་ཨ་མི་རི་ཀ་གི་ནུས་པ་དེ་རང་བཞིན་གྱི་ཤོར་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་ཐོན་ཐུབ་ཡ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་འཛམ་བུ་གླིང་ནང་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་སྟོབས་ཆེན་པོ་ཡིན་པ་ཡིན་ན་ཀྱང་། ཡང་ཟུར་ཙམ་འགག་ཚར་ནས་ཅིག་ཞན་ཆ་རང་བཞིན་གྱི་ཡོད་བསྡད་པ། མ་ཟད་པའི་གི་གནད་དོན་འགག་ཚར་ནས་གཏོང་བ་ཡིན་ན་ཁོ་རང་ཚོ་ལ་དེ་ཙམ་ཅིག་མེད་བསྡད་པའི་ད་སྤྱི་ཡོངས་ནས་བལྟ་འོང་དུས་ཅིག་ཨ་ནི་ཅིག་སྟོབས་ཆེ་ཤོས་འདྲ་ཅིག་ཆགས་བསྡད་པ་ཡིན་ན། དེ་འདྲ་གི་གནས་ཚུལ་མང་པོ་མཐོང་རྒྱུ་ད་རེས་ཀྱི་ཨི་རན་གྱི་ཨ་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ནི་ད་ལྟ་ཨི་རན་གྱི་ད་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་ཨ་ཅིག་ལག་ཆ་ཧ་ལས་པ་གི་ཆེན་པོ་ཅིག་ལ་བཀོལ་སྤྱོད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། འདི་གི་རང་བཞིན་གྱི་ཨ་རི་ལ་ད་ཁ་གཏད་བཅག་རྒྱུ་ཅིག་ཡོད་ན་མེད་ན་གི་གནད་དོན་ཅིག་ཆགས་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཞིག་ཐུགས་རྗེ་ཆེ།